གཅིག་གཅིག་གཏུག་རེད། ཤ་ཟ་ན་མི་ཟ་ན་ཁྱེད་ཅག་ག་ད་གི་རང་དབང་རེད། རེད། ད་ནི་འདི་ཆི་རིགས་ཡོང་གི་ཡོད་དུ་ཡིན་གཅིག་མིན་གཅིག་ཟིག་ད་གི་གོ་དགོས་གི་རེད། ད་ཐམས་ཅད་པོ་ཞིག་གོ་དགོས་གི་རེད། ནི་མི་ད་གི་རང་གི་དེ་འདྲ་ད་གི་འདི་ན་གཅིག་ཟ་གི་ད་གི་ད་ལ་ལ་དགའ་བོ་ལ་ལ་དེ་ནི་ད་གི་ད་ཆེད་དུ་ནི་ད་གི་ས་ག་ཟླ་བ་ཡིན་ན་ད་ནི་ད་ཁེ་ཤ་ཟ་ནི་རྒྱུ་མ་ཟ་ནི་ཟིག་དེ་རིགས་ད་གི་བརྙན་ཐུང་ལས་དེ་རིགས་གོ་འདྲེ་ད་དུ་རྩ་བ་ནས་དགོས་ནི་མ་རེད། ད་ཁྱེད་རྣམ་པ་ཅིག་གི་ཆི་མོ་ཟིག་ཟ་བསམ་ན་ཟོ་རེད་ཨ། ཨོ་ཡ། ཆི་མོ་ཟིག་འཐུང་བསམ་ན་ད་གི་འཐུང་། ད་ཅང་ང་ཞིག་གི་ནང་ལ་ད་གི་རྩོད་པ་མེད་ཚ་གི་རྩོད་པ་ཧ་དེ་ཅང་དོན་དག་མེད་ཚ་དོན་དག་ཧ་དེ་དགོས་པ་ཟིག་རྩ་བ་ནས་མེད་གི། ད་གི་ད་ཅང་ཁྱེད་གི་དྲ་ཐོག་ནས་ད་ཟེར་དགོས་ནི་མ་རེད། ད་གི་རེད། དེ་འདྲ་བ་ཟིག་གི་ད་གི་ད་རིང་འདི་ད་གི་འདི་ཁ་ཆེ་ཆོས་ལུགས་ལ་ཡང་དེ་མོ་ཡང་མྱི་ལ་ལ་ཡོད་གི། ད་གི་ལ་ལ་སར་དྲ་ཐོག་བ་འདི་ཁྱེད་རང་ད་ནི་ལོ་ཉུང་ལ་ལ་དེ་ཁོང་ཅག་གི་ཧ་ཤ་ཟ་ནི་ཡིན། ད་གི་ཁོ་ཧ་ཤ་ཟ་ནི་ཡིན་ཟེར་ཁྱེད་རང་ད་ནི་ད་གི་ད་དེ་མོ་ཟེར་ནི། ད་ཡང་ལ་ལ་ཟིག་གི་ཧ་ཤ་ཟ་ཆོག་ནི་མ་རེད་ཟེར་ཏེ་དགག་པ་རྒྱག་ནི་ད་གི་དེ་མོ་མང་ཡོད་གི་ན། ད་གི་ཡང་ང་ཅག་གི་ད་གི་བོད་ལ་ཡང་ད་གི་དེ་འདྲ་ཡི་ཁྱེད་རང་ད་ནི་ད་གི་འདི་ལ་ལ་ཟིག་གི་ད་གི་ཤ་ཟ་ཉན་ནི་མ་རེད། ལ་ལ་ཟིག་གི་ནི་ཁེ་ཤ་ཟ་ནི་ཡིན་ཟེར་ཁྱེད་རང་སྡེར་ཁ་འདིར་ཁེ་ཟ་ཡོད་རྒྱུ་མ་ཟ་ཡོད་ཟེར། དེ་རེད་གི། ད་དེ་རྩོད་པ་རྒྱག་རྒྱུའི་དོན་དག་ཟིག་རྩ་བ་ནས་མ་རེད། དེ་རྩོད་པ་རྒྱག་རྒྱུ་ཟིག་མ་རེད། དེ་ནོར་གི་ཡོད་གི། དེ་རྩོད་པ་རྒྱག་རྒྱུ་ཟིག་མ་རེད། ཕྱིར་གི་ངོ་མ་བོ་དེ་བསམ་གོ་ནི་མ་རེད། རྩོད་པ་རྒྱག་རྒྱུ་པོ་གཞན་ཟིག་ཡིན་གོ་ནི་རེད། སེམས་མ་གཅིག་ཡོད་རྒྱུ་གཞན་ཟིག་ཡིན་གོ་ནི་རེད། ད་དེ་རང་ཕྱི་ཚུལ་གི་རྣམ་པ་ཙམ་ཟིག་རེད། རེད། ད་དེ་མོ་མ་ཡིན། ད་གི་དེ་རང་རང་གི་ད་གི་ཟ་བསམ་ན་ཆོག་ནི་རེད། འཆའ་བསམ་ན་ཆོག་ནི་རེད། སུ་གཅིག་ག་དེ་འདྲ་ད་གི་ད་རེད་དེ། མི་ཆོག་ཟེར་བོ་ནི་མ་རེད། གལ་ཏེ་གཅིག་ད་གི་བཟླས་ཡོད་ན་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་འདྲ་ད་གི་ད་ཐེག་པ་ཆེན་པོའི་མདོ་སྡེ་གི་ནང་ན་གསུངས་ཡོད་རྒྱུ་དེ་རེད། རེད། ད་གི་དེ་མ་གཏོགས་པ་གཞན་ང་ཞིག་གི་ཡང་ནི་ད་གི་ས་བསྟན་ས་འདྲ་བོ་གཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ལང་ཀར་གཤེགས་པ་ལ་སོགས་པའི་ནང་གསུངས་ཡོད་རྒྱུ་དེ་རེད། གཉིས་ཁ་སང་དེ་རིང་འཛམ་བུ་གླིང་གི་དེ་འདྲ་ད་གི་འདི་ན་བྱེ་ཁང་ཞིག་གི་ནང་ན་ལས་ཀ་ལས་ཡོད་རྒྱུ་འདི་རེད། ད་གི་དེ་མ་གཏོགས་པ་གཞན་པ་ང་ཞིག་ག་ལ་ཡང་ཅང་ཡོད་ནི་མ་རེད། དེ་ཁྱེད་རྣམ་པ་ཡང་དེ་ཁྱེད་ཅག་གི་གཉིས་ཀྱི་རིགས་རྒྱུད་དེ་ང་ཅག་གི་གཉིས་ཀྱི་རིགས་རྒྱུད་དེ་ར་ང་ཅག་ག་ལྟ་ས་གཅིག་མ་གཏོགས་པ་ཅང་མེད་གི། ད་གི་གཉིས་ཀྱི་བཞི་གི་བལྟས་ན་དོན་གཅིག་བས་ཀྱང་མཐོང་རྒྱུ་ཁ་ཁ་མེད་གི་རེད། དེ་རེད། ད་གི་དེ་དེའི་ཐོག་ནས་རང་རང་གི་ནི་ད་གི་དགོས་དང་མི་དགོས་དེ་རང་རང་གི་ལྟ་དགོས་རེད། དེ་ཁྱེད་ཀྱི་ཟ་བསམ་ན་ཆོག་རེད། མི་ཟ་བསམ་ན་ཆོག་རེད། ནི་མི་དེའི་ཐོག་ནས་ང་ཞིག་གི་རྩོད་པ་རྒྱག་པའི་ཆི་ཟིག་ཡོད་རེད། ཨོ་དེ་རེད། ནི་ད་གི་དེ་དེའི་རྒྱུ་མཚན་གི་ནི་ད་གི་རྣམ་པ་ཐམས་ཅད་པོ་དེ་ཚོ་ལ་ཡིན་ན་ད་གི་ཞིབ་གི་འདང་རྒྱབ་པའི་ཁྱེད་རང་ད་ནི། འདི་ཚོ་ད་གི་སྡུག་བསྔལ་དེ་ཆེར་ཡོང་ག་གི། ད་གི་དེ་ངེས་པར་དུ་གོ་དགོས། ད་གི་དགེ་འདུན་པ་ཟིག་དེ་ཡིན་ན་ད་གི་ཡིན་གཅིག་མིན་གཅིག་གི་དེ་གོ་དགོས་གི། ད་གི་དཔེར་ན་ང་འདྲ་ཟིག་གི་ཡིན་ན་ད་ནི་ད་གི་དྲ་ཐོག་ནས་མང་བོ་ཟིག་གི་ཨོ་ཤ་ཟ་བ་མི་འཇུག་གི་ཤ་དགག་གི་ཟིག་དེར་ཟེར་ཡོད་ནི་དེ་རེད། ང་འདྲ་ཟིག་མཚོན་ན་མྱི་གཅིག་གི་དེ་འདྲ་ད་གི་ད་རེད། ད་གི་ཧ་དེ་ཐབ་རྩ་སོང་བའི་ཁྱེད་རང་ཁྱེད་ཤ་མ་ཟ་ཟིག་ཁ་ནང་སྡུག་གོ་ནི་ཟིག་མར་ལེན་མ་མྱོང་། ད་གི་རེད། ཨོ་ཡ་དེ་དེ་རེད། དེ་ལེན་མ་མྱོང་། དེ་སྔ་ར་ལེན་མ་མྱོང་། ད་ད་དེ་དགོས་དོན་མེད་གི། དེ་རེད། ཡིན་ནའང་ད་གི་ད་རེས་འབོད་སྐུལ་ཡེད་གོ་ནི་རེད། ད་གི་ད་ང་ཅག་གི་ཤ་དེ་མ་ཟོས་ན་ཡག་གི་ཟེར་གོ་ནི་རེད། ད་གི་སུས་ཟེར་གོ་ནི་རེད་ཟེར་ན་དགའ་བོ་དགའ་མོ་ཟེར་གོ་ནི་རེད། ཡོད་ནི་མ་རེད། ད་གི་ངས་སྔ་མ་ནས་2003གི་ལོ་ནས་ད་གི་དེའི་ཡན་ཆོད་མན་ཆོད་ནས་ད་གི་བཤད་རྒྱུ་བོ་དེ་ཡིན། ད་རུང་བཤད་རྒྱུ་བོ་ད་ལྟ་ཡང་དེ་ཡིན། དགའ་བོ་དགའ་མོ་ཞིག་གིས་ངས་ཟེར་ན་ཟླ་བ་གཅིག་གི་ནང་15རྣམ་པ་གཉིས་ཀ་མ་ཟོས་ན་ཧ་ཅང་ཡག་གི་ཟེར་རེད། དེ་བཞིན་ཉི་མ་རྟག་པར་ད་གི་ཟླ་གཅིག་ག་ད་གི་ཉི་མ་30ཐམ་པ་ཆ་ཤ་ཟ་འདུག་གི་ཁྱེད་ཟ་དགོས་ཟེར་ན་ཅང་ཟ་རྒྱུ་ཡོད་མི་ཤེས། ད་གི་དེ་ཡིན་ན་15རྣམ་པ་གཉིས་ཀ་ལ་མ་ཟོས་ན་ཡག་གི་ཟེར། དེ་ནས་གཞན་དཔེར་ན་ད་ལྟ་ལྟ་བུ་ས་ག་ཟླ་བ་བརྒྱུད་ནི་འདྲ་འདྲ་དེ་མ་ཡིན་པའི་ང་ཞིག་གི་སངས་རྒྱས་ཀྱི་དུས་ཆེན་ཡོད་ཀ། དེ་མོ་ཆེ་གི་ནང་ལ་ད་གི་ག་ལ་གང་འཚམ་ད་གི་མ་ཟོས་ན་ཡག་གི་ཟེར་བོ་ནི་རེད། དེ་མ་གཏོགས་པ་ཟ་མི་ཆོག་ཟེར་བོ་ནི་ཟ་མི་ཆོག་ཟེར་དོན་དེ་ག་ལ་ཡོད། ད་གི་རེད། དེ་ཟེར་བོ་ནི་རེད། དེ་ནས་རབ་ཏུ་བྱུང་བ་དང་ང་ཞིག་གི་བན་དེ་གི་དེ་ཡིན་ན་ད་དངོས་གནས་དྲང་གནས་ད་གི་ད་བཅོམ་ལྡན་འདས་ཀྱིས་དེ་རིགས་གསུངས་བཞག་འོང་འདྲ་ནི། དེ་ཡིན་ན་ང་ཅག་གིས་ན་ད་གི་ད་རེས་ད་གི་ད་ཤ་དེ་སྤངས་ན་རེད། ད་དེ་བཟང་གི་ཟེར་གྱི་འོང་དེ་ཟེར་འོང་འདྲ། དེ་ད་ནི་འདི་རེད། ང་ཅག་གི་བླ་རུང་སྒར་ལ་ཡང་ད་གི་ད་རུང་ཡོངས་རྫོགས་ད་དེ་འཕྲོ་དུ་གལ་ཏེ་ཅིག་ཁྲིམས་ཟིག་བཞག་གི་ཁྱེད་རང་ཅིག་ཟིག་ཅིག་ཏུ་བ་ཅིག་ཟིག་ན་ང་ཅག་གི་བླ་རུང་སྒར་ཁྲིམས་བཞག་དགོས་འདྲ། ད་ང་ཅག་གི་ཡང་ད་གི་ད་30%བོ་ད་རུང་ད་གི་ད་ཤ་ཟ་ནི་བོ་ཏག་ཏག་ཡིན་ནི་རེད། ཅིག་ལས་ཀྱི་ལོང་གོ་ནི་མ་རེད། རེད། དེ་རེད། ད་ནི་ད་གི་ད་ངས་ཅང་ད་གི་གསར་བཤད་ཡིན་ནི་ད་དཀར་འདོན་ཡིན་ནི་ཅི་ཡང་མིན། ད་གི་ད་དཀར་འདོན་ཡིན་དགོས་དོན་ན་ཅང་མེད། གསར་བཤད་ཡིན་དགོས་དོན་ན་མེད། ད་གསར་བཤད་ད་དཀར་འདོན་ད་གི་ཅང་ཕན་ཐོགས་ཟིག་ཡོད་ནི་མ་རེད། དེ་ངས་ཧ་གོ་ནི་རེད། ད་ནི་ད་གི་རང་སྤྱི་ཁྱབ་གི་ད་གི་བཟོས་ནི་ཡིན། ད་གི་དེ་ཡིན་ན། ང་ཅག་གི་དཔེར་ན་ད་གི་བན་དེ་ཟིག་ཡིན་ན་ད་གི་ད་ངོ་མའི་ངོ་མ་བོ་ད་གི་ད་དེ་བས་རྒྱ་ཆེན་པོ་ཟིག་ད་གི་ད་གི་སུ་ཡིན་ན་ད་གི་ཅིག་ད་གི་དཀའ་མོ་རེད། ད་ནི་ད་གི་ད་གི་སེམས་ཅན་གི་ད་གི་སྡུག་བསྔལ་འདི་ནང་ན་འདི་སྡུག་བསྔལ་110ཐམ་པ་ད་གི་བཤད་དེ་དེ་སེམས་ཅན་གི་སྡུག་བསྔལ་ཧ་གོ་ཟིག་ཨ་ག་གོ་དགོས་ཟིག་ཨ་ག། ད་110ཅང་ད་གི་ཡོད་ན་ཆོག་གི་མེད་ན་ཆོག་གི། ད་ནི་ད་གི་ད་ང་ཅག་གི་ད་གི་དཔེར་ན་བྱེ་ཁང་ནང་ནས་ཆི་ཟིག་ཡོད་ག་གི་ད་གི་ད་ད་ཁྱེད་རྣམ་པས་ཅིག་གོ་ན་ངས་ཡག་གི་བསམ་གི་རེད། ད་110གོ་ན་ཆོག་གི། 110མ་གོ་ན་ཆོག་གི། ད་ནི་ད་གི་ད་གཅིག་གོ་དུ་གོ་དགོས་གི་རེད། གཅིག་ཏུ་གོ་དགོས། གཅིག་དེ་གང་རེད་ཟེར་ན། གཅིག་དེ་ཁྱེད་རྣམ་པ་ཡ་ཐེ་ཡ་ཐེ་དེ་གསེར་རྟ་རྫོང་བ་སོང་། སྐྱིད་གྲོང་གི་ནང་སོང་ཁྱེར་འོང་ད་ནི་མཛོ་ཁ་རྒྱ་མ་གང་རེད། སྒོར་མོ་19་རེ་བྱིན་ནས། ད་ལྟ་19་ཡིན་ག་ལ་ཡིན། ད་ག་ལ་ཡིན་ན་ཆུང་ཟིན་གོ་མི་ཤེས། 50 60 70 80་ཟེར་གོ་རྒྱུ་རེད། དེ་19་ཟེར་གྱི་འོ་ད་ས་གནག་གནག་ཟིག་གི་དོན་དག་རེད། དེ་ཡ་དེ་སོང་ཁྱེར་འོང་ད་ནི་དེ་གི་ད་འཛིན་གྲྭ་ད་འཛིན་གྲྭ་དེ་ཡ་དེ་སོང་མཁན་པོ་ཆེ་གི་ཁྱི་དེ་དེ་འདྲ་ཡ་དེ་ན་དེ་གི་སྐྱིད་གྲོང་ནང་སོང་ད་ནི་དེ་གི་རྒྱུ་མ་ཟོས་དེ་འདྲ་དེ་གཡུ་ཟོས་དེ་གི་ར། ཨོ་ཡ་དེ་གི་དེ་རིགས་དེ་མཛོ་ཤ་ཟོས་དེ་གི་ད་རེས་མཛོ་ཤ་ཚོ་ཡིན་ན་དྲག་གི། ད་ཅང་མཛོ་ཤ་ཚོ་ཡིན་ན་རེད། དེ་གི་ཨོ་ཡ་དེ་གི་ཆི་ཟིག་གི་ཤ་ཡིན་ཆི་ཧ་གོ་ནི་མ་རེད། འོ་དེ་དེ་ཟ་གི་འདུག་ཀྱི་འོ་ད་ནི་འོ་ད་དེའི་དེ་འདྲ་དེ་གི་ཤ་དེ་གང་རེད་ཡོང་ད་དེ་གི་དེ་དེ་ཧ་གོ་བ་ཞིག་ད་སྡུག་བསྔལ་བརྒྱ་ཐབས་བཅུ་ཐམ་པ་ཚོ་གོ་ན་བཟང་གི། མ་གོ་ན་ཐུ་གི། ད་གཅིག་གོ་བ་ཞིག་རེད། དེ་ལྟ་ཅི་ད་ཨ་ཏི་གོ་གི་ད་གོ་ན་ངས་ཤ་ཟ་དགོས་ཟེར་ན། ཨ་ཏི་ཁྱེར་གེ་དེ་ལེ་ཡིན་ད་ལེ་ཡིན་རེད་རེད། ཁྱེད་གོ་ན་ཤ་ཟ་དགོས་ན་ད་ཁྱེད་གི་དེ་འདྲ་དེ་གི་བསམ་བློ་ཁྱེད་གི་ཁ་ཁ་ཟིག་གོ་ནི་རྟགས་རེད། དེ་གི་ཁྱེད་གི་ཆོག་ནི་རེད། དེ་གི་རེད། ཨོ་ཡ། མ་གོ་ཡི་ཁྱེར་ངོ་ད་ནི་ཅིག་ཟ་འོ་དེ་ཟ་གི་ཡོད་ནི་ཟེར་ནི་ན་མི་གོ་དོན་ད་ཡོད་ནི་མ་རེད། ད་ནི་དེ་གི་ད་མི་གོ་མ་གོ་ཟེར་ཟེར་ན་ཐང་དེ་གི་རེད། མ་གོ་ཟེར་ཟེར་ན་ཐང་ད་མི་གོ་ས་ཡོད་ནི་མ་རེད། དེ་གི་བརྙན་ཐུང་ཁྱེད་ཁྱེར་བྱུང་བའི་དེ་ཧ་དེ་བལྟས་དེ་གི་མིན་ན་ད་ནི་དེ་གི་ད་རེད་ད། དེང་སང་དེ་གི་དེ་རིང་འགྱོ་ས་ཅང་ཅང་ལོ་ནི་མར་མ་གཏོགས་པ་དེ་གི་ད་དཔེར་ན་དེ་གི་འདི་བྱེ་ཁང་འདྲ་དང་འདི་ཚོའི་ནང་སོང་ངེ་དེ་གི་བལྟས་ད་ར། སོང་ངེ་བལྟས་ད་དེ་གི་དེ་གོ་གི་ཡོད་ནི་རེད་ནི། དེའི་ཕྱིར་ན་རྣམ་པ་ཐམས་ཅད་པོ་དེ་རིགས་ཀྱིས་ཁྱེར་འོང་ད་ནི་དེ་གི་སྡུག་བསྔལ་དེ་གོ་བཞག་ན་དེ་གི་ད་གཟོད་མྱི་སུ་དང་སུ་གི་རྒྱུད་ལ་ཡིན་ན་ད་ནི་ཁིར་གེ་དེ་གི་དེའི་རྒྱུད་ལ་ཅིག་སྐྱེ་ཡོང་གི་ཡོད་ནི་རེད། དེ་གི་དེའི་ཕྱིར་ན་འདིའི་བརྙན་ཐུང་འདི་ཚོ་དེ་གི་ལྟོས་ར། མྱི་ང་འདྲ་དེ་མཚོན་ནས་ན་ང་རང་ལ་ནི་དེ་གི་ཧ་ལས་པ་གི་དེ་གི་ཐོག་མའི་གནས་སྐབས་ན་དེ་གི་ཕན་ཐོགས་ཧ་ཅང་དེ་གི་ཆེན་པོ་ཡོང་ས་བོ་དེ་གང་ཡིན་ཟེར་ནས་ན་དེ་གི་ཨ་མི་རི་ཀའི་དེ་གི་ས་ཁམས་རིག་པའི་དེ་འདྲ་དེ་གི་ད་རེས་དེ་གི་བརྙན་ཐུང་དེ་མོ་ཡོད་ནི་རེད། དེ་གི་ང་ནི་དེ་ཡིན། དེ་གི་ཕྱིར་བཅོམ་ལྡན་འདས་གི་གསུངས་བཞག་རེད། གཙོ་བོ་དེ་ལེ་ཡིན་ད་ལེ་ཡིན་རེད་རེད། དེ་གི་དེའི་ཐོག་ལ། རྒྱལ་ཁམས་དེ་ཨ་མི་རི་ཀའི་རྒྱལ་ཁམས་ས་གཤིས་རིག་པ་ཟེར་གྱི་ཟིག་ཡོད་རེད། རྒྱལ་ཁམས་ས་གཤིས་རིག་པ་ཟེར་གྱི་འདི་ཚང་གི་ད་འཛམ་བུ་གླིང་གི་ས་ཆ་གང་ས་གང་ལ་སོང་ནས་དེ་བརྙན་མང་བོ་བླངས་ནས་ད་ནི་དེ་རིགས་དེ་གི་དེ་བཞག་ཡོད་རེད། དེ་གི་དེའི་ནང་ན་གང་ཡོད་ནི་རེད་ཟེར་ན། དེའི་ནང་ན་སྲོག་ཆགས་ཤིག་གིས་དེ་གི་གཅིག་གིས་གཅིག་ཟ་ཡོད་ནི་ད་དེ་དེ་ཡོད་ནི་རེད། དེ་གི་ད་དེའི་གནས་སྐབས་དེ་ལ་དེ་གི་མྱི་ལོ་20འི་ནང་ཟིག་གི་སྔོན་རེད། དེ་གི་དེའི་གནས་སྐབས་ན་ཁ་སང་དེ་རིང་འདྲ་འདྲ་དྲ་བ་ཟེར་གྱི་ཟིག་ད་ཁ་པར་གི་བརྙན་ཐུང་ཟེར་གྱི་ཟིག་ཡོད་ནི་མ་རེད། ཚང་མ་ཟེར་སྡེར་གི་ནང་ལྟ་དགོས་འདྲ་རེད། ཟེར་སྡེར་གི་ལྟ་དགོས་འདྲ་རེད། ཟེར་སྡེར་དེ་མོ་དེ་མོ་ངོ་དེ་ཉོས་ཡོང་ངེ་དེ་གི་བལྟས་ཏེ། ཨོ་ད་འདི་རེད་བསམ་གྱི་འོ་དེ་གི་རང་ལ་དེ་གི་ཅིག་གོ་བརྡ་དེ་གི་འཕྲོད་རྒྱུ་གི། ད་བཅོམ་ལྡན་འདས་གི་གསུང་རྒྱུ་རྩ་བ་གཞིར་བཞག་རེད། ཨོ་བཅོམ་ལྡན་འདས་གི་གསུང་རྒྱུ་དེ་འདི་རེད་བསམ་གྱི་དེ་དེ་གི་ཧ་ཅང་གི་ནི་དེ་གི་ད་དེ་གི་སེམས་འགུལ་དེ་གི་ཐེབས་ནོ་དེ་མོ་ཟིག་རེད། གཅིག་དེ་དེ་ཡིན། གཉིས་དེ་གང་ཡིན་ཟེར་ན། ཨ་མི་རི་ཀའི་མྱི་ཟིག་གིས་དེ་གི་བྲིས་ནས་སྲོག་ཆགས་དེ་གི་དུད་འགྲོ་བཅིངས་འགྲོལ་ཟེར་གྱི་ཡོད་རེད། དུད་འགྲོ་བཅིངས་འགྲོལ། ཨོ་ཡ། བཅིངས་འགྲོལ་དུ་གཏོང་བ་རེད། དུད་འགྲོ་བཅིངས་འགྲོལ་ཟེར་གྱི་ཡོད་ནི་རེད། དེའི་དེབ་དེ་ཡིན། དེ་གི་ད་ང་རང་ལ་ཕན་ཐོགས་ཤོས་དེ་རེད། དེ་ཚོ་ལ་བལྟས་ཁྱེར་འོང་དུས་དེ་གི་ད་ཧ་གོ་ནི་རེད། མི་འཛི་གི་ཕྱིར་གི་སེམས་ཅན་དེ་གི་སྲོག་གཅོད་གོ་ནི་དང་མཆུ་སྡོམ་གོ་ནི་དེ་ད་ལས་གོ་སུ་གི་ན་གོ་ནི་རེད། ད་ནི་དེ་གི་ཡིན་ན་དེ་གི་ཞིབ་ཆ་དེ་དེ་གི་གོ་གོ་ནི་མ་རེད། རེད། ཞིབ་ཆ་དེ་གོ་གོ་ནི་མ་རེད། དེའི་རྗེས་ནས་དེ་གི་ད་རེད། ད་རང་ཉིད་ང་ཆ་ག་སོང་གི་ཁྱེར་འོང་ད་ནི་དེ་གི་ད་བྱེ་ཁང་མང་བོ་དེའི་ནང་སོང་དེའི་ཐ་ཚོད་འདྲ་ཡིན་ན་སོང་ན་དེ་གི་འགོ་བ་ད་ཆ་ག་འབྲེལ་བ་བཞག་ན་འགྱོ་ས་ལག་ནི་རེད། དེ་གི་བཟུང་ངེ་སོང་ངེ་ནི་བརྙན་མང་བོ་བ་རེད། ད་ནི་དེ་ནི་དེ་གི་ང་ཅིག་གི་དེ་གི་ད་2000་ཐམ་པ་གི་ལོ་2000་ཐམ་པ་གི་དེ་འདྲ་དེ་གི་སྟོན་ཁ་སྟོན་དགུན་གི་ཐ་ཚོད། འདི་ནི་བླ་རུང་སྒར་གི་ནི་དེ་གི་འདི་ར་སྟག་ཐང་ཁྲ་མོའི་ནང་ནས་མཁན་པོ་ཡོངས་རྫོགས་དེ་གི་སར་བསྡུས་ཁྱེར་འོང་ད་ནི་དེ་གི་སེམས་ཅན་གི་སྐེ་བཅད་གོ་ནོ་དེ་བལྟས་ཁྱེར་འོང་ད་ནི་དེ་ནི་འགོ་བཙུགས་གི་ད་ནི་ང་ཞིག་གི་འོ་དེ་གི་དཀར་ཟས་ཡིན་དང་དམར་ཟས་ཡིན་ཟེར་དེ་ཡོང་ནི་ཡིན་ན་རེད། དེ་དེ་སེམས་ཅན་གི་སྡུག་བསྔལ་ཧ་གོ་ན་ད་དཀར་ཟས་ཡིན་དང་དམར་ཟས་ཡིན་དེ་དེ་རང་རང་གི་དེ་གི་དེ་འཕྲོ་ནས་རང་རང་གི་ལྟ་དགོས་འདྲེ། རང་ཡེ་ཆི་ཡེ་བསམ་ན་དེ་རེད། དེ་གི་རེད། དེ་མ་དགོས་དཔེར་ན་ང་ཅིག་གི་དམྱལ་བའི་སྡུག་བསྔལ་ཧ་གོ་ནི་རེད། ད་ནི་དེ་གི་ད་ངུ་ཚོའི་ལ་འདྲི་དེ་གོ་བཞིན་དུ་ནི་དེ་གི་ད་རེས་ཤེས་བཞིན་དུག་འཐུང་ངེ་ཁྱེར་དམྱལ་བའི་ནང་འགྱོ་རྒྱུ་གི་དེ་གི་མི་དགེ་བ་ཏག་ཏག་འདྲ་བའི་འདི་ཡོད་ནི་རེད་ར། འོ་དེ་གི་དེ་མོ་ཟིག་རེད། དེ་གི་གོ་ན་ཡང་དེ་རིགས་བྱེད་གོ་འདྲི་དེ་དེ་རིགས་ཡོད་འདྲི། ཡང་ལ་ལ་དེ་ཕྱིར་གི་ཅིག་གོ་ན་ད་ནི་ཞིབ་མོ་ཟིག་མ་གོ་བའི་སྟོབས་གི་ནི་དེ་མོ་ཡོང་རྒྱུ་ཡང་ཡོད་འདྲི། དེ་དེ་ཕྱིར་ན་ངས་ད་རེས་ཟེར་གྱི་ནི་ཁྱེད་རྣམ་པ་གི་དེ་གི་ཅིག་དེ་གི་ཤ་ཟ་མི་ཟ་དེ་འདྲ་འདི་མོ་ཐོག་རྩོད་པ་རྒྱག་ཤི་གི་མ་འགྱོ། འདི་རྩོད་པ་རྒྱག་རྒྱུའི་དོན་དག་ཟིག་རྩ་བ་ནས་དེ་གི་མ་རེད། འདི་རྩོད་པ་རྒྱག་རྒྱུ་ཙིག་མ་རེད། རེད། དེ་གི་དེ་གོ་དགོས་འདྲི། ངོ་བོ་འདྲ་བོ་གོ་བ་ཞིག་དེ་གི་གཞན་པ་ཅིག་གིས་ཆི་ཟིག་ཟེར་ན་ཟེར་གི་འདུག་ག་ཞིག་དེ་ལ་ལན་རྒྱག་མི་དགོས་རེད། དེ་ཅི་ཡིན་ནའང་དེ་གི་དེ་ནི་ཁྱེད་རྣམ་པ་ཐམས་ཅད་པོ་དེ་གི་ཞིབ་གི་དེ་གི་གོ་བ་ཞིག་ད་ཁ་སང་དེ་རིང་ན་ད་མི་འདྲ་གི། ད་རུང་དེ་གི་འདི་དེ་གི་འདི་ཐོག་ན་ འདི་ཁ་པར་གི་དག་བརྙན་ཐུང་འདིའི་ཐོག་ཏུ་ན་དག་ད་ལོ་གཅིག་གི་ནང་ན་འཛམ་བུ་གླིང་གི་དག་ཐོག་ཏུ་ན་ནི་དག་ད་སེམས་ཅན་ཆི་མོ་ཟིག་གི་དག་སྲོག་གཅོད་གི་ཡོད་དེ་མོ་ལ་སོགས་པ་ད། ཡང་མིན་ན་ཀྲུང་གོ་རྒྱལ་ཁབ་གཅིག་གི་ནང་ན་སེམས་ཅན་དག་ཕག་ཆི་མོ་ཟིག་གསོད་གི་ཡོད། ཟོག་ཆི་མོ་ཟིག་གསོད་གི་ཡོད་ལ་སོགས་པ་དག་ད་དེ་མོ་ནང་དུ་ན་དག་དེའི་གྲངས་ཀ་དེ་ཡོད་གི་ཡོད་ནི་རེད། དེ་ཡོད་ན་ཆི་ལ་འགྲིག་རྒྱུ་ན། དེ་ཡོད་ན་དག་ད་རེས་འཇམ་དཔལ་གྱིས་དག་རང་གི་ལྟ་བ་མདོར་བསྟན་པ་ཟིག་གི་དེའི་ནང་ན། རྫིག་ག་ཁོ་དག་དེའི་ནང་ན་འདི་རེད། དག་ད་དག་སེམས་ཅན་དག་ཆི་མོ་ཟིག་གི་ནི་དག་ད་སྲོག་དག་ཡིན་ན་འདིའི་ཤ་དག་ཁ་ནང་སོང་ན་10་ཡིན་ན་10། 100་ཡིན་ན་100། 1000་ཡིན་ན་1000། དེ་ཅང་པོ་དེ་ནི་དེ་འདྲའི་དག་སྡིག་པ་དེའི་གྲངས་ཀ་ཟིག་ཡོད་རྒྱུ་གསུངས་བཞག་ག་དག་རེད། དེ་རིགས་ནས་བཟུང་སྟེ་དེ་དག་ད་གལ་ཏེ་དེ་འདྲའི་དག་ཤ་ཟ་དགོས་བཞག་ནི་ཡིན་ན་ཡང་དག་དེ་མོ་ན་ཧ་ཅང་གི་ནི་སྡིག་སྟོབས་ཆེ་བོ་ཅན་གི་དེ་མོ་དག་མི་ཟ་གི་འདྲ་ར། ད་ཁྱད་པར་དུ་ང་ཅག་གི་བོད་གི་འདྲ་ཟིག་དེ་ཡིན་ན་དག་ད། དཔེར་ན་དག་འབའ་འབུ་སྲོག་ཆགས་དེ་འདྲ་དག་དེ་མོ་ཧ་ལས་པ་གི་ནི་དག་ད་མར་རྒྱ་གི་ནང་ཞིག་དེ་དེ་ད་དག་དངོས་གནས་དྲང་གནས་ད་འདི་ཚོ་མྱི་ཟིག་གི་ལས་ཀ་ཟིག་རྩ་བ་ནས་མ་རེད་བསམ་གྱི་དེ་མོ་གི་དག་ད་ཧ་ལས་འགྱོ་གི་དག་དེ་མོ་གི་དག་ད་མྱི་ཟིག་གི་ཚོ་དག་ད་དེ་ཁ་ཆོས་ལུགས་གི་དད་པ་མེད་ན་མེད་དག་རེད། དག་མེད་ཁ་ཆེ་ཞོག་དེ་མེད་ནི་བརྒྱ་བརྒྱ་སྟོང་སྟོང་རེད་དག་འོ་ཡ་ཡ། ལས་རྒྱུ་འབྲས་ལ། ཁིར་གེ་དེ་འདྲ་དག་ཁས་ལེན་དག་ད་རེད་ཡིད་ཆེས་མེད་ན་མེད་དག་མེད་ཁ་ཆེ་ཞོག་འོ་ཡ། ཞིང་ཁམས་དང་དམྱལ་བ་ཟིག་ཅི་ཟིག་དག་ད་རེད་ཁས་ལེན་མི་ལེན་ན་དག་ཡིད་ཆེས་མེད་ན་མེད་ཁ་ཆེ་ཞོག་དག་དེ་མེད་ན་དྲག་གི་ར། ཡིན་ན་དེ་འདྲ་དག་མངོན་སུམ་མངོན་སུམ་ཚད་མ་འདི་ན་དེ་འདྲ་དག་སྲོག་ཆགས་གསོན་པོ་དག་སྟག་གསོན་པོ་དེ་འདྲ་དག་མྱེ་ནང་བསྲེགས་འདི་རིགས་གང་ནོ་འདི་སྡུག་བསྔལ་མེད་ནི་ཟིག་འདི་ཟིག་མི་གོ་ནི་ཟིག་རྩ་བ་ནས་ཡོན་ཏན་ཡོད་ནི་མ་རེད་དག་རེད། རེད། ད་དེ་མྱི་དེ་ཞིག་གིས་རྩ་བ་ནས་དེའི་ཕྱོགས་ཤིག་གི་དག་འདང་རྒྱག་ལུགས་དང་བསམ་བློ་གཏོང་ལུགས་འདྲ་བོ་དག་དེ་ཞིག་གི་གཞི་ནས་ཡོད་གོ་ནི་མ། གལ་ཏེ་དཔེར་ན་དག་དེ་མྱི་དེ་འཕྲུལ་ཆས་ཟིག་ཡིན་གྱི་དབང་དུ་བྱས་ན་རེད། འཕྲུལ་ཆས་ཟིག་ཡིན་ནི་མ་རེད། ད་འཕྲུལ་ཆས་ཟིག་ཡིན་གྱི་དབང་དུ་བྱས་ན་དེའི་འཕྲུལ་ཆས་དེ་ལ་དེའི་བྱ་བ་དེ་སྒྲུབ་བྱེད་གི་ནི་དག་ད་རེད། དེའི་མྱི་དེ་དག་བྱེད་ལས་འདྲ་བོ་བྱེད་ནུས་འདྲ་བོ་རྩ་བ་ནས་ཡོད་ནི་མ་རེད། དག་དེ་དེ་མོ་ཟིག་ར། དེ་ཧ་ལས་འགྱོ་རྐྱེན་ཅིག་རེད་ན་མྱི་དེ་ཞིག་གི་འོ་ཡ། དེ་དེ་མོ་ཟིག་རེད་ན། དེ་ཡིན་ན་ང་ཞིག་གི་དག་བོད་འདི་ཡིན་ན་དག་མ་མཐའ་ཡིན་ན་དག་ད་དེ་མོ་ལོག་ག་འཇུག་མི་ཉན་གི་མ་གཏོགས་པ། ད་དེ་མོ་ཟིག་གི་ལོག་ཚར་ནས་བཟུང་དུས་ད་ཅི་སྒོར་མོ་ཅི་ཟིག་ཡོད་མ་བོ་ཟིག་ད་ཅི་ཟིག་ཏུ་དག་མ་ཁ་དེ་ནས་ད་ངོ་མ་ངོ་མ་བོ་ཡོད་ཚོད་ནས་ཡོད་ཚོད་དུ་དག་ད་རེད། ད་ཅི་ག་དག་དོན་དག་མེད་ཀྱི་ལོག་ཚར་ད་གི་ན། དེ་མོ་ཟིག་རེད་ནི་དག་དེའི་ཕྱིར་ན་དག་ད་གལ་ཏེ་དེ་འདྲ་དག་ཟ་ནི་ཡིན་ན་ད་ནི་དེ་མོ་གི་ཅིག་འབའ་འབུ་སྲོག་ཆགས་དེ་འདྲ་དག་མང་བོ་དག་ཟ་ནི་འདྲ་ར། ད་ང་ཞིག་གི་བོད་གི་ནང་ན་ད་ནི་ཡ་ར་བོད་གི་ཅིག་རྒྱ་གར་ད་ས་མཚམས་ནི་ཡིན་ནི་ཡིན་ན་ཡ། དེ་དག་གང་ད་ས་མཚམས་ནི་མི་ཤེས། དག་ད་དེའི་ས་མཚམས་ཟིག་ན་དག་དེ་མོ་གི་སྡེ་བ་ཆུང་ཆུང་ཟིག་ག་དག་འབའ་འབུ་སྲོག་ཆགས་དེ་མོ་དག་ཟ་ནི་དེ་མོ་ཟིག་ཡོད་ནི་རེད་ཟེར། དེ་བོད་གི་ནང་ནས་ཧ་ལས་པ་དམིགས་བསལ་ཟིག་ཡིན་ས་གི་མ་གཏོགས་པ་གཞན་པ་ཡོད་ནི་མ་རེད། དག་ད་དེ་ཡིན་ན་དེ་ཚོའི་སྐོར་དེ་ལ་ཡིན་ན་དག་ང་ཞིག་གི་ད་བན་དེ་ཟིག་གི་དག་གང་ལྟར་རང་དག་ད་བན་དེ་གི་ནང་ན་ཟ་ནི་ཡོད་ནི་རེད་བོ། དག་དེའི་སྡིག་སྤྲིན་དག་དེ་ཆ་ག་བཟོས་ཡི་ཁར་པའི་ནང་ཚོ་ན་དག་སྡིག་སྤྲིན་གི་རྐང་ལག་ཆ་ག་ཚང་ཚང་ཡོད་ད་བོ་ནི་དེ་མོ་ཡོད་ནི་རེད། དག་རེད། དག་བན་དེ་གི་ནང་ན་ཟེར་ནི་མགོ་རེད། མེད་བོ་ཟེར་ནི་ན་ཡོད་འདྲ་བོ། དག་ཁར་པའི་ནང་ཚོ་ན་དག་སྡིག་སྤྲིན་གི་རྐང་ལག་དམར་བོ་ཟིག་རེད་ལ། དམར་ཆུབ་ཆུབ་དག་དེ་ཡི་དེ་ཡོད་ད་བོ་ནི་དག་ཡོད་ནི་རེད། དག་རེད། དེ་འདྲ་འདྲ་ད་ནི་དག་ད་ཅང་དེ་མོ་རེད། དག་འདི་ཞིག་གི་སྐོར་བ་དག་རེད། རེད། ད་ཡིན་ནའང་འདི་རྒྱུ་མཚན་དུ་བཤད་ནི་རེད། དག་ལ་ལ་ཟིག་གི་བཤད་ནི་ན་དཔེར་ན་དགག་པ་ཆ་རེ་བརྒྱབ་ན་འདི་རྒྱུ་མཚན་བཤད་རྒྱུ་མ་རེད་བསམ་ན་བཤད་ནི་རེད། དག་རྒྱུ་མཚན་ང་འདྲ་ཟིག་གི་ན་བཤད་རེད། གནའ་བཤད་གི་ད་རེད། ད་བཤད་རེད། མ་འོངས་པ་ལ་ཡང་དག་བཤད་རེད། རེད། ད་ཡིན་ནའང་ད་ནི་འདི་གི་རྩོད་པ་རྒྱག་སྐྱེད་ཀྱི་དག་འདི་ཅིག་ཆོག་ད་མི་ཆོག་གི་སྐད་ཆ་དེ་མོ་ཟིག་བཤད་ང་ཡང་བཤད་གོ་བཤད་དོན་ན་ཡོད་མ་ད། དག་ད་ཅང་བཤད་དུ་བཤད་ཀྱི་ཐོབ་ཐང་ཡང་མ་ད་བཤད་ནི་མ་རེད། འོན་ཀྱང་དག་སེམས་ཅན་གི་དག་སྡུག་བསྔལ་འདི་མོ་ཟིག་རེད་ཟེར་ཀྱང་དུ་བཤད་ནི་རེད། ད་ལ་ལ་ད་དུ་ཡར་ཀློག་གི་ཁྱེར་འོང་དུས་དུ་སྐྱེད་གི་མེད་གི་དག་རེད། དུ་ཆི་ག་རུ་ཟེར་དུས་དེ་དག་དུ་ཀློག་ཡོད་དུ་རིགས་བཤད་གི་བསྡད་ན་དུ་ཅང་མ་ཀློག་གི་འཇམ་དུས་དེ་བཞག་བཞག་ན་ད་ཆ་གི་ཧ་ར་ཡིན་ཆ་གི་ཁྱེར་འོང་ཆི་ཟིག་བཟོ་གི་བསྡད་ན་དག་དུ་ཆ་ག་རྣམ་པའི་གང་ལྟར་ཉན་གོ་ནི་ར། སྡིག་སྤྲིན་ཟ་བསམ་ན་དག་སྡིག་སྤྲིན་ཟ། དག་ཆི་ཟིག་ཟ་བསམ་ན་ཆི་ཟིག་བཟོས་བསྡད་ད་ཉན། དུ་ཡར་ཀློག་གི་བསྡད་དུས་དེ་དུ་མདོ་གང་ལྟར་རང་དུ་དག་ད་མང་བོ་ཟིག་གི་ནི་འདི་ཅིག་སྡུག་ཧོ་ཟིག་འགྱུ་གོ་ཡི་ཁྱེར་འོང་རེད། དག་དུ་བཟོ་གི་བསྡད་ནས་བཟུང་སྟེ་ནི་ཅིག་མ་ཟ་ཟ་མི་ཆོག་ཟིག་ནི་ཟིག་ཡོད་ནི་མ་ད། མ་ཡི་ཟིག་གི་བལྟས་ཁྱོང་ན་ཨ་ལས་འདི་ཚོ། བླ་མ་དགེ་སློང་བླ་མ་ནི་ཀྱག་ཀྱག་བཟང་བ་འདི་ཚོ་ཆི་ཟིག་ཡིན་ན་བསམ་མི་དགའ་ཧོ་དགའ་མོ་ཟིག་དེ་ན་ཅིག་དོགས་པ་སྐྱེ་སྐྱེ་འདྲ། དེ་མོ་འདྲ་ཟིག་གི་དག་ལོག་གི་ཁྱེར་འོང་དུས་དེ། ད་དེ་དུས་ཁུར་གི་ཅིག་དག་ཟ་ཟ་འདུག་ནི་རེད། ད་ནི་དག་ཅིག་མར་མྱིད་དགོ་ན་ད་ནི་ཅིག་ཁི་ཅིག་ཟིག་ཅིག་མ་བདེ་བ་འདྲ་ཟིག་དག་ཡོང་གི་འདུག་ནི་རེད། དག་རེད། དག་དེ་མོ་ཟིག་ཡོང་ནི་རེད། དག་ད་ལྟ་དེ་མོ་ཟིག་ཟེར་གྱི་ཟིག་གཏམ་དཔེ་ཟིག་དག་ཡོད་ཁྲིམས། དག་འདི་གསེར་རྟ་དེ་དེ་མོ་གཏམ་དཔེ་ཟིག་ཡོད་ཁྲིམས། དག་བླ་མ་ཡིད་བཞིན་ནོར་ཚོགས་གསུང་གི་འདུག་ཁྲིམས། དག་ཤ་ཧུ་ལི་རྨ་བ་ཟོས་ན་དག་ཞེ་ལྟོ་ཁ་བདེ་ན། ཞེ་ཧོ་ཁ་བདེ་ན་དག་ད་རེས་དག་ཆི་ཟེར་རོ། ཞེ་ལྟོ་ཁ་བདེ་ན་ ཞེ་ཁ་མི་བདེ་ན་མི་ལྟོ་ཁ་བདེ་ན་ཞེ་ཁ་མི་བདེ་ཟེར་གྱི་ཡོད་རེད་ད། ད་བྱ་ཧུ་ལི་དུ་བ་བ་བཟོས་བཞག་ན་རྩྭ་གི་ཙོག་དེ་རིང་བཟོ་ཅིག་རྒྱག་རྒྱུ་རེད་ད། ད་སྐྱག་སྐྱིག་གི་ནི་དུ་ཞེ་དུ་མི་བདེ་བ་ངན་པ་ཟིག་ད་ཁྱེད་ཅིག་བཙོག་པ་ཟིག་བཟོས་བཞག་བསམ་ནས་ད་དེ་མོ་ཟེར་དགོས་འདྲ། དུ་དུ་འདྲ་ཟིག་ཡིན་གོ་གི། དུ་མི་མང་གི་ཅིག་དེ་རིགས་དགའ་བོ་དགའ་མོ་ཡན་ཆོད་དེ་དུ་དུ་བྱ་གི་ད་དེ་དུ་དེ་དུ་མི་སྐྱིད་ནི་མིན། དུ་དུ་མི་སྐྱིད་དེ་ཁྱེད་འོང་དེ་དུ་དེ་དུ་རྩོད་པ་རྒྱག་སྐྱེ་གི་འདུག་རེད་ད། དུ་དུ་རྩོད་པ་མི་རྒྱག་ང་ཅིག་དེ་ཐོག་ནས་རྩོད་པ་མི་རྒྱག་ཟེར་ཅིག་བཟེས་ན་ཧ་ར་ཅིག་མ་ཟེ། དུ་གི་འདི་དྲ་ཐོག་ན་རྣམ་པས་ཨོ་དེ་འབྲུ་དེ་ཁེ་ཤ་ཟ་ནི་ཁེ་རྒྱུ་མ་ཟ་ནི་མོ་དེ་དུ་གཏོང་གི་འདུག་གི། དུ་གི་ད་ན་དུ་དུ་ཁྱེད་གི་བཟོ་ཆི་ཟ་དགོས་ན་འདོད་ན་དུ་གི་བཟོ་ཆི་འཐུང་དགོས་ན་འཐུང་། ང་ཞིག་གི་ནི་དུ་གི་དེ་ལ་དགག་པ་མི་རྒྱག་དུ་གི་དུ་ནི་སག་ཅིག་སག་ཅིག་དོ་ནི་མ་རེད། དུ་གི་རེད། དུ་གི་དུ་དོ་ན་རང་རང་སོ་སོ་གཟུགས་པོ་ལ་དུ་གི་དོ་ན་ཐང་། སེམས་ཅན་དུ་གི་ད་རེས་བྱེ་ཁང་ནང་གི་སེམས་ཅན་དེ་མོ་དེ་དུ་གི་ཅིག་གནོད་ཀྱི་རེད་མ་གཏོགས་པ་གཞན་པ་སག་ཅིག་ཅི་ཡང་ཆི་ཟིག་གནོད་དུ་གི་ཅི་ཡང་གནོད་ནི་མ་རེད། དེ་དེའི་ཕྱིར་ན་དུ་གི་དུ་ཤ་ཀ་གི་རྩོད་པ་རྒྱག་རྒྱུ་ད་དེ་མོ་ཁྱེད་རྣམ་པས་ཡང་མ་ཡིན། ཡིན་ན་ཡང་དུ་གི་ངས་ཆི་ཟིག་ཡོད་འདི་འཛིན་ཡིན་ན། དེ་ནི་ཁྱེད་རྣམ་པ་གི་འདི་རེད། འདི་ནང་ན་དུ་གི་སྡུག་བསྔལ་110་ཐམ་པ་གོ་དགོས་ཟེར་བཤད་ཡག་གི། ད་དུ་གི་ད་སྡུག་བསྔལ་110་བོ་རེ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 ་ནས་ཞིབ་ཆ་ཡིས་གོ་ན་བཟང་གི། མ་གོ་ན་དུ་རེད། ད་ནི་ད་ང་ཞིག་གི་དེ་འདྲ་དུ་གི་ད་རེས་སེམས་ཅན་རྣམས་གི་དུ་གི་ད་ར་ཤ་བྱེ་ཁང་གི་ནང་ནས་ཡོང་ནས་དུ་གི་སེམས་ཅན་རྣམས་གི་དུ་གི་ད་ཆུ་རུད་དུ་གི་འདི་ཤ་དུ་ཆུ་རུད་ཡོང་ག་གི། དུ་གི་དེ་སྡུག་བསྔལ་དུ་དུ་གི་ཡིན་གཅིག་མིན་གཅིག་དུ་གི་ད་ཆ་གི་ཐུན་མོང་ཟིག་དུ་གི་གོ་བ་ཞིག་ཟིག་དུ་གོ་ཚར་བའི་རྗེས་ནས་ད་ཁྱེད་གི་དུ་གི་ད་རེས་ཆི་ཟིག་དུ་རང་རང་ལ་ཐུག་ནི་རེད། རེད། དུ་ཡིན་ན་མིན་ན་དུ་གོ་དགོས་ཟིག་ཡིན། ད་ངས་དུ་ཟེར་ནས་ནི་དེ་རྣམ་པ་ཐམས་ཅད་པོ་ཁྱེད་རྣམ་པ་ད་ནི་དུ་གི་དེ། ཨོ་ཡ། དུ་གི་དུ་གི་ཡིན་ཟིག་གི་དུ་གི་འདི་ཤ་ཀ་དེང་སང་དུ་གི་ཆི་རིགས་དུ་གི་རྒྱུས་ལོན་ཡེད་དགོས་ན་ཅང་ལྟ་དགོས་ན་ཉན་དགོས་ན་ཆི་ཟིག་དགོས་ན་དུ་གི་དུ་གི་གང་ན་ཅང་ཅང་གང་ན་ཡིན་ཡ་གང་ན་ཡིན་ན་ཡག་གི་ནི་དུ་གི་དེ་རྣམ་པ་ཐམས་ཅད་པོ་དུ་སེམས་མ་འཇོག་རོགས་གྱིས་རེད། དུ་ཟེར་ནི་རེད། དུ་གི་དུ་ཡིན་ཟིག་གི་དུ་གི་འདི་ན་འདི་རེད། དུ་གི་སྡུག་བསྔལ་གང་བསད་པ་དང་བཅིངས་པ་དང་བཅད་པ་དང་ཟེར། དེ་དཔེར་ན་བྱེ་ཁང་ནང་ན་ཡོད་ནི་སེམས་ཅན་ཆ་ག་འདི་ཚང་མ་དུ་ཚང་ཡོད་ནི་རོ། བསད་པ་བརྫིས་པའི་གི་ཆ་ག་སོ་མེ་ཡ་བརྫིས་ན་ལས་ཡོད། བསད་པ་ཡོད་ནི་རེད། བཅིངས་པ་ཡོད་ནི་རེད། བཅད་པ་ཡོད་ནི་རེད། བརྡེག་པ་ཡོད་ནི་རེད། བསྐྲད་པ་ཟིག་ཚོ་ཅང་དུ་ཡོད་ཀྱོ་མ་བརྫིས་པའི་དུ་གི་ཆ་ག་ཡོད་ནི་རེད། དུ་གི་ད་དུ་ནི་ཞིག